ད་2001གི་ལོ་ལ་ཡིན་པ་ཡོད། ཨེ་ད་བཀའ་བློན་ཁྲི་པ་དེ་ངས་མ་ག་སོ་བསྐོ་བཞག་བྱས་མིན་པ་བྱས། ཨེ་ནི་འོས་བསྡུ་བྱས་ནས་བསྐོ་དགོས་ཀྱི། ཨེ་ནི་ཟམ་གདོང་རིན་པོ་ཆེ་འདུག་སེ་གནང་བ་རེད། དེ་ནས་ཨེ་ནི་2011ནས་ད་བློ་བཟང་སེང་གེ་ལགས་ཀྱིས་འདུག་སེ་བྱས་པ་རེད། ཨེ་ནི་2001ནས་བྱས་ནས་ལོ་10འི་རིང་ལ་ང་ཕྱེད་རྒན་ཡོལ་བྱས་བསྡད་པ་ཡིན། ད་2011ནས་ངས་རྒན་ཡོལ་ཆ་ཚང་བྱས་བྱས། ད་ག་རང་བློ་བཟང་སེང་གེ་ལགས་ཆ་བཞག་ན་མི་དེང་དུས་ཀྱི་ཤེས་ཡོན་ཡོད་པ། ཨེ་ནི། སྔས་མ་འགོ་དུས་ནས་བོད་ཡིག་ཏོག་ཙམ་སྦྱང་དགོས་འདུག་ག་ཟེར་ངས་ལབ་བསྡད་ཡོད། ད་དེ་རིང་ཁ་སང་བོད་ཡིག་ཙམ་དུ་མ་ཟད་པའི་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་དེ་ཚོ་ཐོག་ལ་དོ་སྣང་རོགས་ཅིག་བྱས་ཏེ། ཁ་སང་ཕ་གིར་སླེབས་དུས་དེ་ངས་རྩེད་མོ་རྩེ་བྱས། ད་དེ་རིང་སློབ་གྲྭ་ཕྲུ་གུ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་མཁན་ཡིན་པས་ཟེར་མཁན་དེ་རིང་དེ་འདྲ་ད་སྐད་ཆ་བཤད་བྱུང་། བྱས་ད་ཡག་ཐག་ཆོད་རེད། ཕྲན་བུ་ཕྲན་བུ་ཡོན་ཆ་ད་སུ་ལ་ཡིན་ནའི་ཡོང་གི་རེད་པ་ད། སྔས་མ་ང་ཚོ་འདི་ཚོགས་གཙོ་དེ་ག་ས་ཅི་ས་འདི་ཅི་གེ་བ་འདི་ག་ས་སྔ་སྔ་མོ་རེད་ད། སྔ་མོ་སྔ་མོ་རེད་ད། ད་ངས་མཚན་དེ་འོ་ཅི་དྲན་གི་སེམས་མི་འདུག་ག་ས་ཅི་གེ་བ་འདི། ཨོ་ཉི་མ་བཟང་པོ་ལགས། ཨོ་ཉི་མ་བཟང་པོ་ལགས། ཅིག་དུ་བ་གསུང་བཤད་ཞིག་གནང་བའི་ཁ་ཐུག་ལ་ཅིག་ཧོ་ཐར་མ་སྐད་ཆ་མ་ཐོན་ཡོད་ས་ནས་སྐྱོན་ད་སངས་རྒྱས་ལགས་ཡི་ས་ཟེར། ཨེ་ནི་མགྱོགས་པོ་མགྱོགས་པོ་ཁ་བཙུམ་པ་རེད། བྱས་ཙང་ག་དེའི་བཟོ་འདྲ་བྱས་བྱས་ད་ག་ད་སྐྱོན་ཕྲན་བུ་ཕྲན་བུ་ད་ད་ཡོང་གི་རེད་པ་ད། རེད་དེ་ག་ད་ཆེ་ས་ནས་འདུག་བསམ་བཏང་ན་ད་ཡག་ཐག་ཆོད་རེད། ཨེ་ད་ག་ནང་བཞིན་དེ་ཤེས་རིག་བཀའ་བློན་ཆ་བཞག་ནའི་རེད། ད་ནི་བཀའ་བློན་ལས་ཐོག་ཚོ་མི་ཚང་མ་ལ་ཡག་ཐག་ཆོད་རེད། ས་ང་ཚོ་སྤྱི་པའི་སྒྲིག་འཛུགས་ཅིག་ཡོད་པ་དང་མེད་པ་བྱས་ན་ཡོད་པ་དེ་ཤག་ཡག་ག་འདུག་ག་རེད་པ། ད་ཅིག་སྐྱོན་ཆ་ཕྲན་བུ་ཕྲན་བུ་ད་ཁོ་ཡོང་གི་རེད། ད་དེ་ཚོའི་ང་ཚོ་པའི་གཏམ་བརྗོད་རང་དབང་རེད། སྐྱོན་སེལ། དགའ་མིན་དགའ་མདོག་གི་སྐྱོན་བརྗོད་བྱས་ན་ཕན་ཡ་ཡོད་མ་རེད། ཁོ་དངོས་གནས་ལྷག་བསམ་རྣམ་དག་གི་བློ་གཟུར་གནས་པའི་ཐོག་ནས་ཨ་ནི་སྤྱི་སེམས་འཁྱེར་ནས་ཕྲན་བུ་ཕྲན་བུའི་དུ་བ་ཅིག་ནོར་བཅོས་བྱེད་དགོས་ཡ་བསྒྱུར་བཅོས་གཏང་དགོས་ག་ཚོད་དེ་བཤད་ཆོག་གི་རེད། ཤེས་སོང་ང་། གྲོས་ཚོགས་ལ་བཤད་ཆོག་གི་རེད། ཨ་ནི་བཀའ་ཤག་ལ་ཐད་ཀར་ལབ་ཆོག་གི་རེད། ཨོ་འདུག་ཟེར་བྱས་དེ་ལ་ག་ད་ང་ཚོ་དེ་སྒྲིག་འཛུགས་ཚུགས་ནས་ད་ངས་ཨ་འདི་ད་རྒན་ཡོལ་བྱས་ནས་ཆབ་སྲིད་ཀྱི་ཐོག་ལ་ངས་ད་འགན་ག་གེ་འཁྱེར་གྱི་ཡོད་མ་རེད། ད་འགན་མ་འཁྱེར་ཟེར་ནས་སེམས་ཀྱི་འགན་མ་འཁྱེར་ཡ་མ་རེད། བློ་བཟང་སེང་གེ་ལགས་དུས་དུས་དུས་ལ་ཐུག་བསྡད་ཀྱི་རེད། བྱས་ཙང་ད་ངས་ཚིག་སྡུག་ཅག་ཞིག་ལབ་པ། ཡང་ནང་དོན་འདི་བློ་བཟང་སེང་གེ་ལགས་ལ་བཅུད་པོ་རུ་ངས་ཏོག་ཏོག་རྒྱབ་ཐུབ་ཡོད་རེད། ཤེས་སོང་ང་། མི་རྩ་བའི་མི་ཐག་གཅོད་མི་མང་གི་འོས་བསྡུ་བྱས་པའི་བློ་བཟང་སེང་གེ་ལགས་རང་གི་ལག་པ་ལ་ད་ཐག་གཅོད་བྱས་ཏེ་ཆ་ཚང་ངས་བཞག